ད་ང་ཚོས་སྔོན་མ་གི་ནང་པ་རང་གི་ད་མཁས་པ་གི་བཤད་སྟངས་འདྲ་པོ་བྱས་པ་ཡིན་ན། ཐེག་པ་ཆེན་པོའི་གཞུང་དེ་ཚོ་ཚང་མ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས། དེ་ནས་སྡུད་པ་པོ་རྣམས་ཀྱིས་བསྡུས། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་ལྷ་དང་ཅིག་ལྷ་མ་ཡིན་དང་དྲི་ཟ་དང་འོ་ད་དེ་འདྲས་ཀྱི་མི་མ་ཡིན་གྱི་གནས་དེ་ཚོ་ལ་ཕར་གདངས་དབྱངས་འདྲ་པོ་ཞིག་བརྒྱབ། ད་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་སྐབས་ནས་ཅིག་ད་རིམ་པས་རིམ་པས་ཀྱིས་མ་ཚང་མ་མི་ཡུལ་དུ་མར་ཕེབས། ད་དེ་འདྲས་ཀྱི་བྱུང་བསྡད་པ་ཅིག་རེད། ཐོག་མར་8000་ཕེབས་པ་ཡིན་ཟེར་ལོ་རྒྱུས་ཁ་ཤས་ནང་ལ་དེ་འདྲ་ཡོད་རེད་བ། ཨོ་དེ་རེད། ད་དེ་འདྲས་འགྲེལ་བཤད་འདྲ་པོ་ཅིག་ཡོད། དེ་ང་ཚོ་ཚང་མ་ད་ལྟ་བར་དུ་ད་ག་རང་བརྩིས་བསྡད་ཀྱི་ཡོད་རེད། ད་དེང་སང་ཤར་ནུབ་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ད་དེ་ཚོ་ཚང་མ་སྐབས་སོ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 ་རིམ་པས་རིམ་པས་ཀྱིས་ཐེག་པ་ཆེན་པོའི་སློབ་དཔོན་དེ་ཚོ་བརྩམས་བཞག་པ་རེད་ཟེར་བ་ད། ཨོ་དེ་འདྲས་གསུངས་ཡོང་གི་འདུག་བ། དེང་སང་གི་ཞིབ་འཇུག་པ་དེ་ཚོ་ད་དེ་འདྲས་ཅིག་གསུངས་ཡོང་དུས་དེང་སང་ང་ཚོ་གི་ནང་པ་གི་མཁས་པ་དགེ་བཤེས་མང་པོ་ཅིག་གིས་ད་དཔེ་ཐུགས་ཚིམ་ནས་ཨ་ནི་དཔེ་ད་དགོངས་པ་འདྲ་པོ་འགལ་ནས། ད་དེ་ལ་ཡང་ཨ་ནི་ཅིག་ནམ་རྒྱུན་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་སངས་རྒྱས་ཀྱི་གསུང་ཡིན་ཤག་ཤག་འདྲ་པོ་ཅིག་ང་ཚོ་དཔེ་དེ་གོམས་གཤིས་འདྲ་པོ་ཆགས་སོང་རེད་བ། ད་ད་ལྟ་སྐད་ཆ་གསར་པ་ཞིབ་འཇུག་པ་དེ་ཚོ་ཨ་ནི་དཔེ་དེ་དུས་དེ་དུས་བརྩམས་པ་རེད་ཟེར་འདྲ་ལབ་ཡོང་དུས་བརྩམས་ཟེར་ཡ་དེ་སྐད་ཆ་དེ་ད་དཔེ་དེ་ཐུགས་ལ་མ་རན་ནས་དཔེ་མི་སྲིད་པའི་གི་ད་དགོངས་པ་འདྲ་པོ་ཅིག་ཚོམས་ནས་བཀའ་བཀྱོན་འདྲ་པོ་དེ་གནང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོས་ཁོ་ཚོས་དེ་བཤད་པ་དེ་ལ་བརྒྱ་ཆ་100་ཅིག་ངོ་རྒོལ་བྱས་པ་ལ་ཅིག་དེ་ག་ས་ཅིག་ཁོ་ཚོ་ཅིག་ལྟ་ལོག་གི་བཤད་སྟངས་རེད། ཁོ་ཚོ་དད་པ་མེད་པའི་བཤད་སྟངས་རེད། ཨ་ནི་དཔེ་ཁོ་ཚོ་ཆོས་ལ་དད་པ་མེད་པ་རེད། ད་ཅིག་དེ་འདྲས་ཅིག་ཞྭ་མོ་གཡོག་བཞག་པ་ཙམ་དང་ཅིག་ཚིག་ངན་བཏབ་བཞག་པ་ཙམ་གྱིས་ཡོང་གི་ཡོད་མ་རེད། ད་ད་ལྟ་བཀའ་བསྟན་འགྱུར་དེ་ཚོ་ཚང་མ་ཨ་ནི་དཔེ་ད་ཤར་ནུབ་ཀྱི་ད་དེ་བོད་ཀྱི་རིག་གནས་ཞིབ་འཇུག་བྱེད་མཁན་རྒྱ་གར་རིག་གནས་ཞིབ་འཇུག་བྱེད་མཁན་ཞིབ་འཇུག་ཚན་ཁག་ནང་ལོགས་ཀྱི་ཨ་ནི་ཚང་མས་དེ་ལྟ་ལོག་འདྲ་པོ་བྱས་ནས་ཁོ་ཚོ་དེ་ནང་ལ་ཞིབ་འཇུག་བྱས། ཨ་ནི་ཆེད་རྩོམ་དེ་ཚོ་སྤེལ། ཆེད་རྩོམ་དེ་ཡང་ཁོ་རང་གི་སློབ་གྲྭ་ཙམ་མ་ཡིན་པར་ཤར་ནུབ་ཚང་མ་ལ་སྤེལ། དེང་སང་དྲ་རྒྱ་ཚང་མའི་ནང་ལ་བཞག་དེ་ཅིག་རྒྱལ་སྤྱིའི་ནང་པ་གི་ཞིབ་འཇུག་ཡང་ན་རྒྱལ་སྤྱིའི་བོད་རིག་པ་གི་ཞིབ་འཇུག་དེ་འདྲས་ཀྱི་ནང་ལོགས་ལ་བཏང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར། ཁོ་ཚོས་བཤད་བཞག་པ་དང་གནས་ལུགས་ག་འདྲས་ཅིག་འདུག་དངོས་གནས་ཡང་སྙིང་ག་འདྲས་ཅིག་རེད་ཤག་དེ་ཕར་དབྱེ་ཞིབ་འདྲ་པོ་བྱས་ན་ང་རང་ཚོ་སྔོན་མ་གི་གསུངས་བཞག་པ་དེ་ནོར་བ་རེད་པས། ཨ་ནི་ནོར་ན་ག་ནས་ནོར་ཤག་མ་ནོར་བས་མ་ནོར་བས་ནི་ཅིག་རྒྱུ་མཚན་ག་འདྲས་ཀྱི་ཐོག་ནས་ང་ཚོ་དེ་འདི་སྔོན་མ་བཤད་བསྡད་པ་དེ་ལ་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་ཐོག་ནས་ཕར་ཁོ་ཚོ་གི་དེ་ལ་ཕར་ཁ་གྲག་ཡ་མེད་པ་རེད་བ། ཨ་ནི་ཁོ་ཚོ་གི་ཞིབ་འཇུག་རིགས་ལམ་དེ་རང་གི་ཐོག་ནས་ཕར་འགྲེལ་བཤད་རྒྱབ། ཁ་ཕྱོགས་དེ་ནས་ཕར་ང་ཚོས་ཕར་འགྲེལ་བཤད་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན། དེ་ནས་ད་ཁོ་ཚོ་ཕམ་པར་བཟོ་ཐུབ་པ་རེད་མ་གཏོགས་ཅིག་ཡང་ནམ་རྒྱུན་ང་ཚོ་གི་བཤད་སྟངས་འདི་ནང་ནས་ཨ་ནི་སངས་རྒྱས་ལ་ལྷག་པ་ཡོད་མ་རེད། དེ་ཁོང་ལ་ལྷག་པ་ཡོད་མ་རེད། ཨ་ནི་ཁོང་གྲངས་མེད་གསུམ་ནས་དཔེ་སྐུ་ལས་བརྒྱབ་བཞག་པ་རེད། ཨ་ནི་དེ་འདྲ་གི་དཔེ་མངོན་རྟོགས་དང་མཁྱེན་རབ་རེད་ཟེར་ལབ་བཞག་པ་གཅིག་པུ་གིས་ཕན་ལེན་གི་མ་རེད་བ། ད་ཁོ་ཚོ་ཞིབ་འཇུག་པ་རེད། དེ་ཚོ་གི་ལོ་རྒྱུས་རིག་པ་རང་ངོས་ནས་བྱས་ན་སྟོན་པ་ཤཱཀྱ་ཐུབ་པ་དེ་རྒྱ་གར་གྱི་ཤཱཀྱའི་སྲས། སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་མི་སྣ་ཅིག་ཡིན་པ། དེ་རང་གི་ཐོག་ནས་ཁས་ལེན་གི་རེད་མ་གཏོགས་ཅིག་གིས་ཁོང་གི་ཅིག་སྐྱེས་ཆེན་གྲངས་མེད་གསུམ་ལ་སོགས་པ་དེ་ཚོགས་བསགས་མ་བསགས་དེ་ཁས་ལེན་གི་མ་རེད། ཁོ་དེ་ལ་ང་ཚོས་ཡིན་ན་ཅིག་དེ་བཀའ་འགྱུར་ནང་ལོགས་ལ་དཔེ་ཆ་དེའི་ནང་གསུངས་བཞག་ཡོད་རེད་ཟེར་ཅིག་ང་ཚོ་ངོས་ནས་བྱས་ན་ཡིད་ཆེས་སྐྱེ་ས་གི་ཁོ་ཤེས་ཀྱི་ཡོད་རེད་དེ། ཁོ་ཚོའི་ངོས་ནས་དེ་ཁས་ལེན་གི་མ་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་ལ་དཀའ་ངལ་ཟེར་ན་རེད། ཨོ་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་སྐྱོང་མཚམས་དེ་འདྲས་ཅིག་ལ་སླེབས་སོང་རེད། ཞིབ་འཇུག་རིགས་ལམ་དེ་ལྡོག་ཏུ་མེད་པ་ཅིག་ད་ཆགས་ཡོང་གི་ཡོད་རེད། ཨོ་དེ་ང་ཚོ་ཞིབ་འཇུག་རིགས་ལམ་དེ་ལ་མང་པོ་ཅིག་གིས་དགོས་བསྡད་ཀྱི་ཡོད་རེད། དེང་སང་མང་པོ་ཅིག་གིས་ཨ་ནི་དཔེ་དེང་སང་དཔེ་ཞིབ་འཇུག་པ་ཡིན་ཟེར་དེ་གང་བྱུང་མང་བྱུང་རྐྱང་ལབ་བསྡད་ཀྱི་འདུག་ཟེར་དེ་འདྲས་གསུངས་བསྡད་ཀྱི་ཡོད་རེད་དེ། དེ་ཚོ་ག་ལ་ཉན་ཡ་ཡོད་མ་རེད། ཨ་ནི་དེ་ཚོ་གཏམ་དེ་ཚོ་རྩ་བ་ནས་ཉན་རྒྱུ་ཡོད་མ་རེད་ཟེར་ནས་དེ་ཚོ་གཏམ་དེ་ཚོ་ཐུགས་རེ་བ་རེད་ཟེར་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ད་དེ་གནས་སྐབས་འདྲ་བོ་ཅིག་རྣ་བ་སྐྱིད་པོ་འདྲ་བྱས། ཨ་ནི་སོ་སོ་གི་ཅིག་གྲྭ་ཚང་ནང་ལོགས་རེད། ཅིག་ལུང་ཁུག་ལ་དེ་འདྲས་བལྟས་བལྟས་ཟེར་ཕར་བཀག་སྡོམ་འདྲ་བོ་བཟོ་ཐུབ་ཀྱི་རེད་མ་གཏོགས་ཅིག་གིས་ད་ཁོ་དེ་ཞིབ་འཇུག་རིགས་ལམ་དེ་རྒྱལ་སྤྱི་རང་བཞིན་ཅིག་རེད། དེ་ནས་ནང་པ་ཞིབ་འཇུག་ཡང་ནས་ཧིན་དུ་ཞིབ་འཇུག་བྱེད་མཁན་ཡོད་རེད། དེ་ནས་ནང་པ་ལ་ཡང་བོད་བརྒྱུད་ཀྱི་ནང་པ་ཞིབ་འཇུག་བྱེད་མཁན། རྒྱ་བརྒྱུད་ཀྱི་ནང་པ་ཞིབ་འཇུག་བྱེད་མཁན། ད་དེ་འདྲ་ཞིབ་འཇུག་བྱེད་མཁན་ཕྱོགས་ཁག་མང་པོ་ཅིག་ནས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཞིབ་འཇུག་གི་སྡེ་ཁག་མང་པོ་ཅིག་ཡོད་རེད་བ། ཞིབ་འཇུག་སློབ་མ་མང་པོ་གསོ་སྐྱོང་བྱས་ཡོང་གི་ཡོད་རེད་བ། ཨོ་དེ་ཚོ་གིས་སྔ་མ་གི་ཞིབ་འཇུག་འབྲས་བུའི་ཐོག་ནས་མུ་མཐུད་ནས་ཞིབ་འཇུག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཅིག་ཉི་མ་རྒྱབ་ཤ་ལག་པས་མི་བཀོ་བ་ནང་བཞིན། ཨོ་ད་དེ་འདྲས་ཀྱི་ཁོར་ཡུག་ཅིག་ད་ལྟ་དངོས་སུ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཅིག་དེ་ལ་ཅིག་ཞྭ་མོ་འདྲ་ཅིག་གཡོག་བྱས་བསྡད་བཞག་པ་དེ་ང་ཚོ་སྔ་མོ་གི་བསམ་བློ་འདྲ་བོ་དེ་ཅིག་བཏང་། དེ་ནས་ཅིག་དེ་འདྲ་ཅིག་ཆ་རྒྱུས་ཞེ་དྲག་མེད་བསྡད་པའི་གི་མི་མདུན་ལ་ཅིག་རྫིག་པོ་འདྲ་ཅིག་བཤད་བྱས། ཨ་ནི་ཁོ་ཚོ་དེ་འདྲ་རེད་ད། ལྟ་ལོག་རེད་ད། ཨོ་དེ་འདྲ་ཅིག་ལབ་བསྡད་ན་རྣ་བ་སྐྱིད་པོ་འདྲ་ཅིག་ཡོང་གི་རེད་མ་གཏོགས་ཅིག་གི་རྩ་བའི་གི་གནད་དོན་དེ་ཐག་གཅོད་ཐུབ་ཀྱི་མ་རེད་བ། ཁོ་ཚོ་ཡིག་ཆ་དེ་ག་ས་ག་ལ་བཀྲམ་བཞག་གི་ཡོད་རེད། ད་ལྟ་ག་ས་ག་ནས་མཇལ་ཡ་ཡོད་རེད། མཐོང་ཡ་ཡོད་རེད། དེ་ཡིན་དུས་ང་ཚོ་ཡིན་ན་ཡང་ཁོ་ང་ཚོ་གི་སྔོན་མ་གི་བཤད་ཕྱོགས་རང་ནས་བཤད་ན་ག་འདྲ་ཅིག་ཆགས་ཀྱི་འདུག་ཡང་ན་ཁོ་ཚོ་གི་བཤད་སྟངས་ཀྱི་ཁ་ཕྱོགས་དེ་ནས་ཚུར་ང་ཚོས་མིག་ཅིག་བལྟས་ནས་རེད་བ། མིག་གཞན་དག་ཅིག་གཡར་ནས་མིན་ང་ཚོ་དེ་འདྲ་བལྟས་ཡོང་དུས་ཁོ་རང་ཚོ་བཤད་སྟངས་ནང་བཞིན་ཡོང་གི་འདུག་བ་མི་འདུག་དེ་འདྲ་རེད་འདུག་བ་མི་འདུག་ཡང་སྙིང་ག་འདྲས་ཅིག་རེད་ཤག་འདི་བསམ་བློ་བཏང་དགོས་རེད། ཞིབ་འཇུག་ཟེར་ཡ་དེ་ཕྱོགས་གཡས་དང་གཡོན་དུ་མ་ལྷུང་བ་རེད་བ། དད་པ་ཡོད་པ་དང་དད་པ་མེད་པའི་ཕྱོགས་གཉིས་སུ་མ་ལྷུང་བ། དེ་ནི་གང་ཟག་གསུམ་པ་གཅིག་གི་མིག་ཨོ་དེ་གི་ཕྱོགས་གཉིས་སུ་མ་ལྷུང་བའི་མིག་གཙང་མ་གཅིག་གིས་བལྟ་དགོས་ཀྱི་རེད་ཟེར་དེ་ཡོང་གི་ཡོད་རེད་བ། ཨོ་དེ་གི་བསམ་བློའི་ཐོག་ནས་ང་ཚོས་དེ་བཏང་དགོས་ཀྱི་རེད། དེ་ནས་རིག་གཞུང་ག་འདྲས་ཅིག་ཡིན་ན་ཁོ་དུས་ཚོད་དུས་ཚོད་ཀྱི་ཁོ་དཔང་རྟགས་མང་པོ་ཞིག་ཁོའི་ནང་ལོགས་ལ་གནས་བསྡད་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཐ་སྙད་དུས་རབས་དུས་རབས་རང་བཞིན་གྱི་ཐ་སྙད་ལ་འགྱུར་བ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཐ་སྙད་ག་འདྲས་ཅིག་ཡིན་ན་ཡང་དུས་ཚོད་ག་དུས་ག་དུས་བྱུང་བསྡད་པ་དེ་ཧ་གོ་གི་རེད་བ། དེ་ནས་ཅིག་ང་ཚོ་ཡིག་ཆ་འདྲ་བོ་ཅིག་ཡིན་ན་ཡང་ཁོ་དུས་རབས་ག་དུས་བྲིས་པ་ཡིན་པ་དེ་ཡིག་ཆ་ཁོ་རང་ཁ་གསལ་གི་རེད་བ། ཅི་རེད་ཟེར་ན་ཡིག་ཆ་སོ་སོའི་དེ་ཚོ་ལ་ཡ་དུས་རབས་སོ་སོའི་སོ་སོ་ལ་ཡ་རྩོམ་ཡིན་ན་རྩོམ་གྱི་འགྲོ་སྟངས་རེད་བ། ཡི་གེ་ཡིན་ན་ཡི་གེ་གི་འགྲོ་སྟངས། ཐ་སྙད་ཡིན་ན་ཐ་སྙད་ཀྱི་འགྲོ་སྟངས། དེ་ཚོ་ཁོ་མ་འདྲ་མ་འདྲ་མ་འདྲ་ཁྱད་ཆོས་ཡོད་རེད་བ། དེ་ལ་བརྟེན་ནས་ཁོ་དུས་རབས་གང་ཡིན་པ་དེ་ཁོ་ཁ་གསལ་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད་བ། དེ་དཔེ་འདྲ་བོ་ཞིག་བཤད་པ་ཡིན་ན་དུས་རབས་གང་དང་གང་གི་ཡིན་པ་དེ་ཁོའི་ནང་ལ་དཔེ་དྲངས་སྟངས་རང་གི་ཐོག་ནས་ཡང་ཅིག་ཧ་གོ་ཐུབ་ཡ། དེ་འདྲས་ཀྱི་ད་གནད་འགག་མང་པོ་ཞིག་ནི་ད་ཡོད་རེད་བ། དེ་ནས་ཐ་སྙད་འདྲ་བོ་ཅིག་ཡིན་ན་ཐ་སྙད་ལ་འགྱུར་བ་ག་འདྲས་ག་འདྲས་ཐེབས་བཞག་འདུག་ཐ་སྙད་འགྱུར་བ་ཐེབས་སྟངས་ལ་བརྟེན་ནས་ཡང་དུས་ཚོད་སྔ་ཕྱི་དེ་འདྲས་མང་པོ་ཅིག་གི་དབྱེ་ཞིབ་བྱེད་ཡ་དེ་ད་དེང་སང་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་དབྱེ་ཞིབ་བྱས་ཡོང་དུས་དེ་ནས་ཨུ་ཚུགས་འདྲ་བོ་རྒྱབ་ས་མེད་པ་ཆགས་པ་རེད། དེ་ཡིན་དུས་ཁོ་ཚོའི་གི་ཐབས་ལམ་དེ་ང་ཚོས་ཚུར་བེད་སྤྱོད་བཏང་ནས་ང་ཚོས་ཡག་པོ་ཅིག་ཞིབ་ཚགས་འདྲ་བོ་བཏང་ཐུབ་ན་དེ་ནས་ཅིག་ཡག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། རྒྱུ་མཚན་དེ་འདྲས་ལ་བརྟེན་ནས་ད་རེས་ངས་འདི་ནང་ལ་ཞིབ་འཇུག་རིགས་ལམ་དང་སྦྲགས་ནས་ཞིབ་འཇུག་གི་རིགས་ལམ་དེ་གི་འཇུག་ཡུལ་ཨ་ནི་ཅིག་ང་ཚོས་ཡིག་ཆའི་ནང་ལ་མི་མཐུན་པའི་ཆ་ག་འདྲས་ག་འདྲས་ལ་ནི་ཞིབ་འཇུག་གི་ཐོག་ནས་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་ལ་གྲུབ་དོན་ག་འདྲས་ཡོང་གི་ཡོད་མེད་སྡོམ་ཚིག་ག་འདྲས་རྒྱག་གི་ཡོད་མེད་དེ་བཤད་ཡ་རྒྱུ་མཚན་དེ་ཡིན། དེ་མ་གཏོགས་ནམ་རྒྱུན་ང་ཚོས་རྣམ་ཐར་ལོ་རྒྱུས་བཤད་སྟངས་འདྲ་ཡིན་ཤག་ནི་དེ་ནས་དེ་ནང་ཕེབས་ཡ་ནི་དེ་དེ་རིང་མཇལ་ཁ་གནང་དེ་འདྲས་དེ་འདྲས་ཨ་ནི་དེ་ནས་དེ་ནང་ཕེབས་ཟེར་ཡ་འདྲ་བ་བརྗོད་རོགས། ཨ་ནི་དེ་ནས་དེ་ལ་ཕེབས་དེ་ན་ཨ་ནི་དེ་ནས་དེ་ལ་ཆོས་དེ་གནང་དེ་ནས་དེ་ནང་ཆིབས་བསྒྱུར་གནང་ཨ་ནི་དེ་འབུལ་ཡ་དེ་བརྒྱབ་ཨ་ནི་དེ་ནས་དེ་ལ་དབང་དེ་བསྐུར་ཨ་ནི་ཡང་དེ་ནས་ཡང་དེ་ནང་ཆིབས་བསྒྱུར་གནང་ཟེར་ད་དེ་འདྲས་ཀྱང་ལབ་བསྡད་ན་གནས་སྐབས་བྱས་ན་སྙན་པོ་འདྲ་ཅིག་ཡོད་དེ་ཡོད་ཀྱི་རེད་རེད་བ། དེ་རེད་དེ་ཁོ་དེ་མ་དཀྱུས་གཅིག་མ་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་དཀའ་གནད་འདྲ་བོ་ཟེར་ཡ་རེད་གལ་གནད་འདྲ་བོ་དེ་ཚོ་དེ་པ་ཡོང་གི་མ་རེད་བ། དེ་ཡིན་དུས་ཁ་ཤས་ལ་ཡང་དེ་གཅིག་མ་དཀྱུས་སུ་མ་བཤད་བཞག་པ་དེ་གཅིག་ཉན་སྤྲོ་པོ་འདྲ་ཡོང་གི་རེད་དེ། ད་འདི་ནས་ང་ཚོ་དུས་ཚོད་མང་པོ་ཡོད་མ་རེད་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཅིག་དཀའ་གནད་ཟེར་ན་རེད་ཅིག་གལ་ཆེ་ས་ཆེ་ས་ཅིག་མི་མཐུན་ས་དེ་ཚོ་ལ་ཡ་ཅིག་གཞན་དག་གི་གཟིགས་སྟངས་ག་འདྲ་ཡོད་མེད་དེ་ལ་ཡ་ང་ཚོས་དོ་སྣང་འདྲ་བོ་ག་འདྲ་བྱེད་དགོས་མིན་ཡོད་དེ་བཤད་བཞག་ན་ཕན་པ་ཆེ་གི་རེད་བསམ་གི་ཡོད། ད་ག་ནང་བཞིན་པའི་གི་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་མདོ་ཕྱོགས་ཀྱི་བསྟན་པ་ལ་དཔེ་དེ་བཀའ་དྲིན་ཆེ་ཤོས་རེད་བ། རྒྱུ་མཚན་ཉིད་ཀྱི་ཐེག་པ་ལ་བཀའ་དྲིན་ཆེ་ཤོས་ཀྱི་པཎ་གྲུབ་ཆེན་པོ་མང་པོ་ཅིག་བྱུང་སོང་རེད་བ། ད་སློབ་དཔོན་འཕགས་པ་ལྷ་གིས་ད་བླ་མ་སློབ་དཔོན་ཀླུ་སྒྲུབ་ནས་འགོ་འདྲ་བོ་བཙུགས་ནས་ཁོང་རྣམ་གཉིས་ད་ཡབ་སྲས་ནས་བྱས་ནས་ད་དེ་ནས་ཅིག་སྒྲ་གཅན་འཛིན་ཕྲེང་བ་ནས་ད་དེ་ནས་ཅིག་ད་སློབ་དཔོན་ཀླུ་ཡི་བཤེས་གཉེན་ད་དེ་ཚོ་དེ་ཙམ་ཡོང་ན་ཆགས་ཀྱི་མ་རེད། དེ་ཚོས་ད་སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ལེགས་ལྡན་འབྱེད། ཨ་ནི་དེ་ནས་སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་དབུ་མ་རང་རྒྱུད་པའི་གི་སློབ་དཔོན་རང་རྒྱུད་ཤར་གསུམ་ཟེར་གི་རེད་བ། ཨ་ནི་རང་རྒྱུད་ཤར་གསུམ་གྱི་སློབ་དཔོན་གསུམ་ཡོད་རེད་བ། ད་ཡེ་ཤེས་སྙིང་པོ། དེ་ནས་ད་ཞི་བ་འཚོ། ཀ་མ་ལ་ཤཱི་ལ། ད་ག་ནང་བཞིན་པའི་གི་ད་སློབ་དཔོན་ཐོགས་མེད། དེ་ནས་སློབ་དཔོན་དབྱིག་གཉེན། ད་ག་ནང་བཞིན་པའི་གི་ད་སློབ་དཔོན་ཨ་ནི་སློབ་དཔོན་དཔའ་བོ། སློབ་དཔོན་ཙནྡྲ་གོ་མི། དེ་ནས་སློབ་དཔོན་ཕྱོགས་གླང་། སློབ་དཔོན་ཆོས་གྲགས། སློབ་དཔོན་ཡོན་ཏན་འོད། སློབ་དཔོན་ཤཱཀྱ་འོད། འོ་ད་དེ་ཚོ་ནི་སློབ་དཔོན་དེ་ཞི་བ་ལྷ་རེད་བ། ཁོང་རྣམ་པ་ཅིག་བསྡོམས་ཡོང་དུས་དེང་སང་ང་ཚོས་ག་རེ་ཟེར་དགོས་རེད། འཛམ་གླིང་སྤྱི་པའི་རྒྱན་དྲུག་12དང་དེ་སྨན་གཞུང་གི་སློབ་དཔོན་བཞི་ཟེར་རྩི་སྟངས་རྒྱག་སྟངས་གཅིག་ཡང་ཁ་ཅིག་གིས་ད་ནཱ་ལེནྡྲའི་པཎ་གྲུབ་17ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་མཁས་གྲུབ་མང་པོ་བྱུང་བའི་ནང་ལས་ད་མཆོག་གྱུར་འདྲ་བོ་རེད་བ། མཆོག་གྱུར་འདྲ་བོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ཚོ་གི་ད་རྣམ་ཐར་རེ་རེ་ནས་ལབ་དགོས་ཡ་ཡོད་མ་རེད། ད་ཚང་མས་ད་རྒྱ་གར་ཆོས་འབྱུང་འདྲ་བོ་དེ་འདྲས་ཅིག་ཀློག་བསྡད་ན་དཔེ་མི་སྲིད་ཀྱི་ད་ཡག་པོ་ཡོང་གི་རེད་བ། ཡིན་ན་ད་ལྟ་འདི་ནས་ཞུ་ཡ་དེ་ཅིག་ཞིབ་འཇུག་དང་འབྲེལ་བའི་གི་གནད་དོན་དེ་འདྲས་ལ་ང་ཚོ་དོ་སྣང་འདྲ་ཡོང་ན་རྣམ་འགྱུར་འདྲ་བོ་ཆེ་རུ་ཅིག་སོང་ན་དེ་དེ་བཞིན་ནོ་དེ་དེ་བཞིན་ཟེར་ད་དེ་འདྲས་ཅིག་བཞག་མ་བཞག་པ་ཅིག་ད་ཤར་ནུབ་ཀྱི་མི་རིགས་དེ་ཚོ་ཞིབ་འཇུག་བྱས་ནས་ཨ་ནི་ཁྱོད་རང་ཚོ་དེ་འདི་འདྲས་འདི་འདྲས་རེད་བཞག་འདུག་བ། དེ་ཁྱོད་རང་ཚོ་དེ་ཡིན་ཟེར་གི་བ་དེ་དོན་དངོས་ཐོག་དེ་འདྲས་རེད་མི་འདུག་བ་ཟེར་དེ་འདྲས་ཅིག་ད་རྣ་ལ་མཛུབ་གུ་བཙུགས་ཡོང་དུས་དེང་སང་ཁ་སྐྱེངས་པོ་མང་པོ་ཅིག་ཡོང་གི་འདུག་བ། ཨ་ནི་རྗེས་སུ་དེ་ཚོ་རྗེས་སུ་འགྲོ་བསྡད་བསྡད་ཀྱི་འདུག་བ། ང་ཚོའི་བོད་ཕྱི་ནང་གི་ད་ཞིབ་འཇུག་མང་པོ་བྱེད་མཁན་ནི་དེ་ཚོ་སྐད་ཆ་རྗེས་སུ་འགྲོ་ཡ་མ་གཏོགས་སོ་སོ་གི་སྔོན་ལ་ཕར་ཕྱིན་ནས་སོ་སོ་གི་ཞིབ་འཇུག་བྱས་ནས་ཨ་ནི་ཕར་གྲུབ་འབྲས་འདྲ་བོ་བསྟན་ནས་ཁོ་ཚོ་ལ་ཕར་ལན་བཤད་ཐུབ་ཡ་ཡོང་གི་མི་འདུག་བ། དེ་ང་ཚོས་དོ་སྣང་མ་བྱས་པ་རེད་བ། དེ་ནི་ང་ཚོས་ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱེད་མི་རུང་བ་དེ་འདྲ་ཡང་མ་རེད་བ། དེ་ང་ཚོའི་སྟོན་པའི་གི་གསུང་གྲགས་ཅན་ཅིག་ཡོད་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡོད་བ། ཨ་ནི་དགེ་སློང་དང་མཁས་པ་དེ་འདྲ་ལ་གསུངས་པ་རེད། ད་དེ་ཚིག་ཨ་ནི་དུས་འཁོར་ནང་ལོགས་ལ་ཡོང་གི་ཡོད་རེད། དྲན་པ་ཉེར་བཞག་ནང་ནས་ཡོང་གི་འདུག་དེ་འདུག་བ། སྟོབས་པོ་ཆེ་གི་རྒྱུད་ནང་ལོགས་ལ་ཡོང་གི་འདུག་བ། ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བ། བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད་མ་གཏོགས་ང་སྟོན་པ་རེད། ཨ་ནི་ཁོང་རྣམ་པས་གསུངས་བཞག་པ་རེད། དཔེ་མི་སྲིད་རེད་བཞག་མ་ཞོག་བརྟག་དཔྱད་བྱེད། དཔྱད་པ་བྱེད། གནས་ལུགས་རྒྱུ་མཚན་ཡོད་ན་དང་ལེན་བྱེད། གནས་ལུགས་རྒྱུ་མཚན་མེད་ན་གཡུག་ཞོག་ཟེར་བའི་ཁ་གསལ་པོ་གི་མ་ཞེ་གསང་པོ་གསུངས་བ། དེ་ཡིན་དུས་ཁོང་གིས་གསུངས་ན་བརྟག་དཔྱད་བྱེད་དགོས་མ་རེད། ད་ལྟར་ཚང་མར་བརྟག་དཔྱད་བྱེད་གསུངས་འདུག་བ། དེ་ང་ཚོའི་ལམ་སྟོན་ཅིག་རེད་བ། དེ་ཡིན་དུས་ངས་དེ་ནས་མར་དེ་ཅིག་གནད་འགག་འདྲ་བོ་ཞུས་ཏེ་དེ་རེད། དུས་ཚོད་ཐུང་ཐུང་ནང་ལ་གནད་འགག་ཏོག་ཏོག་ཙམ་ཤེས་རོགས་བྱས་ན་བསམ་པ་རེད། ད་ད་ག་ཞུས་པ་ནང་བཞིན་གྱི་ད་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ལ་ད་ང་ཚོ་བསམ་བློ་འདྲ་བོ་ཞིག་བཏང་ཡོང་པ་ཡིན་ན་ཀླུ་སྒྲུབ་ཡབ་སྲས་གཉིས། ཐོགས་མེད་ཡབ་སྲས་གཉིས་དེ་ད་ལྟ་ཡོང་གི་ཡོད་རེད། རེད་དེ་ད་དངོས་སུ་གི་ད་ལྟ་བྱུང་བ་རིག་པ་འདྲ་བོ་དེ་འདྲའི་བརྟག་དཔྱད་བྱས་པ་ཡིན་ན་ཁོང་རྣམ་པའི་སྐབས་སུ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཡོད་མ་རེད། དེ་ཡོད་པ་ཆགས་ཀྱི་ཡོད་མ་རེད། དེ་གི་ཅིག་ད་ང་ཚོས་ག་འདྲས་འདྲ་བོ་ཅིག་ཧ་གོ་གི་ཡོད་རེད་ཟེར་བ་ཡིན་ན། དེ་ད་རྒྱ་ནག་གི་ད་ལོ་ཙཱ་བ་ཟེར་ན་རེད། གནས་གཟིགས་པ་ཟེར་ན་རེད། རེད་བ། ཡང་སློབ་དཔོན་ཆེན་པོ་ཆོས་ཀྱི་སྣང་བ་ཟེར་གི་རེད་བ། རྒྱ་སྐད་ལ་ཡང་ག་རེ་ཟེར་གི་རེད། ཧྭ་ཤན་ཟེར་གི་རེད་བ། ད་ཁོང་དེ་འདྲས་ཅིག་ཕེབས་ཡོང་པའི་སྐབས་སུ་ནཱ་ལེནྡྲ་དེ་ཡོད་མ་རེད། ཁོང་རྒྱ་གར་ཕེབས་པའི་དུས་ཚོད་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་ལོ་397ལོ་ནས་ད་ཐང་གི་རྒྱལ་ས་ཁྲང་ཨན་ནས་ཕེབས་རེད་བ། ཐང་གི་རྒྱལ་ས་ཁྲང་ཨན་ད་ལྟ་ཤི་ཨན་ཟེར་ཡ་དེ་རེད་བ། ད་དེ་ནས་ཅིག་ཐོན་ཡོང་ནས་ཨ་ནི་དཔེ་དེ་ད་རྒྱ་གར་ག་ས་ག་ལ་གནས་སྐོར་འདྲ་བོ་ཕེབས་ནས་དེ་ནས་སྤྱི་ལོ་416ལོ་ལ་ད་རྒྱ་ནག་ལ་ཕེབས་ཐུབ་འདུག་བ། དེ་འདྲ་ཞིག་ཕེབས་ཐུབ་པ་རེད། དེ་མ་ཚད་པའི་གི་ཁོང་གི་ཕ་གི་ཅིག་བླ་མ་བསྟེན་ས་འོ་དེ་ཚོ་ག་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་མར་བསམ་བློ་འདྲ་བོ་ཅིག་བཏང་ཡོང་པ་ཡིན་ན་དེ་ནས་ད་གནད་དོན་མང་པོ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་པའི་གི་ ཁོང་གིས་འདི་རྒྱ་གར་གྱི་ད་ལམ་ཡིག་ཟེར་དགོས་རེད། དེའི་ནང་ལོགས་ལ་ནཱ་ལེནྡྲ་གི་གཙུག་ལག་ཁང་དེ་ཡོད་པའི་སྐོར་དེ་རྩ་བ་ཉིད་ནས་ད་གླེང་ཡོད་མ་རེད། སྐབས་དེ་དུས་ཀྱི་ད་སྐད་གྲགས་ཆེན་པོ་རེད་བ། ནཱ་ལེནྡྲ་དེ་དངོས་སུ་ཡོད་པ་ཡིན་ན་ད་དེ་དུས་ཁོང་དེ་ཕེབས་དགོས་ཀྱི་རེད་བ། གཙུག་ལག་ཁང་ཚང་མར་ཕེབས་པ་རེད་བ། དེ་ཡོད་མ་རེད། ད་ཁོང་དེ་སྐོར་རྩ་བ་ནས་གསུངས་ཡོད་མ་རེད། ད་དེའི་རྗེས་ནས་ད་ལྟ་ང་ཚོས་ད་ཐང་སན་བླ་མ་ཟེར་དེ་ག་རེད་བ། ད་རྒྱ་སྐད་རང་ལ་ཐང་ཞོན་ཙང་ཟེར་གྱི་འདུག་བ། སྡེ་སྣོད་གསུམ་པ་ཐང་ཞོན་ཙང་། ཁོང་གིས་རྒྱ་གར་ལམ་ཡིག་ནང་ལོགས་ལ་དེ་ནི་ད་གཙུག་ལག་ཁང་ཆེན་པོ་ནཱ་ལེནྡྲ་སྦྱིན་པས་མི་ངོམས་པའི་དགོན་པ་ཟེར་ཡ་དེ་ཡོད་རེད། ཨ་ནི་དཔེ་དང་པོ་དེ་དཔེ་ཤིང་ཨ་མའི་ནགས་ཚལ་ཆེན་པོར་ཚོང་པ་500ས་ཉོས་ནས་སྟོན་པ་ལ་ཕུལ་བཞག་པ། ད་དེ་འདྲའི་ས་དཔྱད་ལེགས་པོ་ཞེ་པོ་ཅིག་ཡོད་རེད་ཟེར་ཏེ། དེ་ན་ཡ་དེ་འདྲའི་གི་ནཱ་ལེནྡྲ་གི་ད་གཙུག་ལག་ཁང་དེ་འདྲས་འདུག་དེ་འདྲའི་ཁ་གསལ་པོ་གསུངས་པ་རེད་བ། དེའི་ནང་ལོགས་ད་ཁོང་སྐབས་སུ་ཡོད་རེད། དེའི་གོང་ལ་ཡ་ད་ཡོད་མ་རེད། ཐང་སན་བླ་མ་དེ་ཕེབས་དུས་སྤྱི་ལོ་ག་དུས་རེད་ཟེར་ན་600 བཅུ་མེད། ཁོང་འཁྲུངས་ས་ཡ་དེ་602ལ་འཁྲུངས་རེད་བ། ཨ་ནི་664ལ་དེ་བྱས་རོ། དགོངས་པ་རྫོགས་རོ། འོ་ད་ཁོང་གི་ནང་ལ་འཁོད་དེ་ཡོད་རེད། སློབ་དཔོན་ཧྥ་ཤན་གྱི་དེ་ནང་ལ་འཁོད་ཡོད་མ་རེད། དེ་ཡིན་དུས་ད་དེ་གི་བར་དུ་དེ་ནས་ཡ་ད་གཞི་ནས་བྱུང་བ་རེད། ད་དེ་བར་དུ་བྱུང་ཡ་དེ་ག་དུས་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་གྱི་ད་གུཔྟའི་གི་རྒྱལ་རབས་ཀྱི་རྒྱལ་རབས་གསུམ་པ་ཟླ་བ་སྦས་པའི་སྐབས་ལ་བྱུང་འདུག་བ། དེ་དུས་ནས་གཞི་ནས་ནཱ་ལེནྡྲ་གཙུག་ལག་ཁང་དུ་བཞེངས་པ་རེད། ད་དེ་བཞེངས་ཡ་འདྲ་བོ་དེ་ག་འདྲས་རེད་ཟེར་ན། ད་དེའི་གོང་ལ་དེ་ན་མཆོད་རྟེན་ཞིག་འདུག་བ། མཆོད་རྟེན་དེ་ཡོང་ཡ་དེ་ག་འདྲས་རེད་ཟེར་ན། ད་ང་ཚོས་འཕགས་པ་ཤཱ་རིའི་བུ་གི་ཕ་ཡུལ་འདྲ་བོ་ཡིན་པ་ནི་ཁོང་དང་འབྲེལ་བ་དེ་འདྲས་ཅིག་གི་ཡིན་པ་རེད་འདུག་བ། འོ་ད་དེ་འདྲས་ཀྱི་གནད་དོན་དེ་ཡིན་དུས་ང་ཚོ་ཧ་གོ་དགོས་ཀྱི་འདུག་བ། ཚང་མ་གཅིག་བྱས་ན་གསུངས་བཞག་པ་རེད། ད་ག་རེད་ཟེར་འདྲ་བོ་དེ་ཡོང་གི་མི་འདུག་ད་དེ་འདྲས་འདྲ་བོ་བསམ་བློ་བཏང་ཡོང་དུས་དེ་ནས་ཁོང་རྣམ་པ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ལ་འདི་ད་ལྟ་འདྲ་བོ་བཞག་ན་འདི་ཚོ་འདྲ་བོ་ཐོག་ནས་འགྲིག་གི་ཡོད་མ་རེད། དེ་ད་ལོ་རྒྱུས་ཀྱི་ཅིག་དངོས་ཡོད་འདྲ་བོ་བྱས་པ་ཡིག་ཆ་འདི་ཚོ་ཕར་ཚུར་བསྡུར་ཡོང་རེད་བ། ད་དེ་ཡོང་དུས་ཡང་ད་ལྟ་ང་ཚོའི་ཅིག་གི་དགེ་བཤེས་ཁ་ཤས་ཅིག་གི་ཐུགས་ལ་མ་བབས་ནས་ད་ཨུ་ཚུགས་རྒྱབ་བྱས་ནཱ་ལེནྡྲ་ད་དེའི་གོང་ལ་ཡང་ཡོད། ཨ་ནི་དཔེ་སྔ་ས་ཅིག་ཏུ་ཡོད་ཟེར་དེ་འདྲས་ཀྱི་ཡང་སྒྲུབ་བྱེད་འདྲ་བཀོད། ཨོ་དེ་འདྲས་གནང་བསྡད་ཀྱི་རེད། ད་ང་ཚོས་སྒྲུབ་བྱེད་བཀོད་ཐུབ་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཉིས་ཀྱི་དེའི་གོང་ལ་མེད་པ་དེ་ཨུ་ཚུགས་རྒྱབ་དགོས་ཡོད་མ་རེད་པ། ཁོ་ཡོད་པ་ཡིན་ན་ཡོད་པ་རང་རེད། དེ་ཁོ་ལོ་རྒྱུས་ཀྱི་ཁུངས་སྐྱེལ་ཡག་པོ་ཅིག་ཐུབ་པ་ཡིན་ན་ཨ་ནི་དེ་ད་ག་རང་རེད། དེ་འདི་ཁུངས་སྐྱེལ་འདྲ་བོ་དེ་ཡག་པོ་ཅིག་དགོས་ཀྱི་རེད་པ། ད་ཁོ་དེ་ང་གཅིག་པུས་ཁས་ལེན་བཞག་པ་དང་ཁོང་གཅིག་པུས་མོས་པ་ཐོབ་བསྡད་པ་ཅིག་འགྲིག་གི་མ་རེད་པ། ད་འདི་ལོ་རྒྱུས་ཟེར་ཡ་འདི་ཁ་སང་གོང་དུ་ཞུས་པ་ནང་བཞིན་ཐུན་མོང་གི་ཁས་ལེན་རུང་བ། ཐུན་མོང་གི་སྣང་ངོ་ལ་གྲུབ་བསྡད་པ། ཨོ་ད་དེ་འདྲས་ཅིག་གི་ཐོག་ནས་འགྲོ་དགོས་རེད་ཟེར་དེ་རེད་བ། ཨོ་དེ་ཡིན་དུས་ང་ཚོ་ནང་པའི་གི་ལོ་རྒྱུས་འདྲ་བོ་བཤད་ཡོང་དུས་ང་ཚོ་བོད་པ་རང་གི་བསམ་ཚུལ་དང་བོད་པ་རང་གི་ལྟ་ཚུལ་གྱིས་འགྲིག་གི་ཡོད་མ་རེད་བ། ལྷག་པར་དུ་དཔེ་རྒྱ་གར་དང་འབྲེལ་བའི་རིག་གཞུང་དང་རྒྱ་གར་འབྲེལ་བའི་གི་མི་སྣ་གི་ལོ་རྒྱུས་འདྲ་བོ་བཤད་དགོས་ན་བོད་པའི་བསམ་བློ་བཏང་ཚུལ་གཅིག་པུ་ཡོང་དགོས་མ་རེད། དེ་ནས་རྒྱ་གར་རང་གི་ལོ་རྒྱུས་དང་འགྲོ་དགོས། རྒྱ་གར་ལོ་རྒྱུས་སྐབས་སུ་ནང་པའི་ལོ་རྒྱུས་གཅིག་པུ་ཁུངས་འཁྱོལ་གྱི་ཡོད་མ་རེད། ཡང་སྐབས་དེ་དུས་ཀྱི་ཕྱི་རོལ་པའི་གི་ལོ་རྒྱུས། ཕྱི་རོལ་པའི་གི་མཁས་པ་དེ་ཚོ་གི་རྣམ་ཐར་ལོ་རྒྱུས་ཟེར་ཡོད་རེད་བ། དེ་ཚོའི་ནང་ལ་ག་རེ་ག་རེ་ལབ་ཀྱི་འདུག་ད་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། ད་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་ཕྱི་རོལ་པ་གི་ལོ་རྒྱུས་དེ་ཚོ་ནང་ལ་ཕར་བསྡུར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་བསྡུར་ཡོང་ན་འདིའི་ནང་མི་གསལ་བ་ཕར་ཕྱོགས་ནང་ལ་གསལ་ཡོང་པ། ཕར་ཕྱོགས་ནང་ལ་མི་གསལ་བ་འདི་ནང་ལ་ཚུར་གསལ་ཡོང་པ། ཨ་ནི་ཞིབ་བསྡུར་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་གང་ཡིན་ཞུས་པ་ཡིན་ན་ད་ང་ཚོ་ཚད་མའི་སློབ་དཔོན་ཆེན་པོ་སློབ་དཔོན་ཆོས་ཀྱི་གྲགས་པ་དང་ཚད་མ་རྣམ་འགྲེལ་ལ་སོགས་པ་ཚད་མ་སྡེ་བདུན་གྱི་ད་མཛད་མཁན་གྱི་སློབ་དཔོན་ཆེན་པོ་དེ་གི་རྣམ་ཐར་ནང་ལོགས་ལ་ང་ཚོ་ག་རེ་བཀོད་ཡོད་རེད་ཟེར་ན། མུ་སྟེགས་ཀྱི་སྟོན་པ་ཤང་ཀར་ཨ་ཅར་ཡ་དེ་ཨ་ནི་ཁོང་རྣམ་གཉིས་རྩོད་པ་བརྒྱབ་ནས་ཁོ་ལན་གསུམ་ཙམ་ཅིག་ཆུ་ལ་ལྕེབས་པ་རེད། རྩོད་པ་ཕམ་བྱས། ཨ་ནི་ཡང་བསྐྱར་ཁོས་ཡང་ང་སྐྱེ་བ་རྗེས་མ་ལ་རྩོད་པ་བརྒྱབ་ཐུབ་ཀྱི་ཡིན་ཟེར། ཡང་དེ་འདྲའི་སྐྱེ་བ་ལེན་བྱས་དེ་འདྲའི་གི་རྩོད་པ་བརྒྱབ་པ་རེད་ཟེར་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཁོ་རང་ཚོ་མུ་སྟེགས་རང་ལོ་རྒྱུས་འདྲ་བོ་བལྟས་པ་ཡིན་ན་དེ་སློབ་དཔོན་ཆོས་ཀྱི་གྲགས་པ་དང་དུས་ཚོད་རྩ་བ་ནས་འགྲིག་གི་ཡོད་མ་རེད་བ། དེ་ལས་རྦད་དེ་ལོ་བརྒྱ་ཕྲག་ཁ་ཤས་ཀྱིས་མ་ཕྱིན་པ་དེ་འདྲས་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཕྱོགས་གཉིས་ཀ་ལས་བསྡུར་ཡ་དེ་ཡང་གནས་ལུགས་གསལ་ཡ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་བ། དེ་མ་ཤེས་ན་དེ་ཡོང་གི་མི་འདུག་བ། དེ་གལ་འགངས་ཆེན་པོ་ཆགས་འདུག་བ། འོ་ད་དེ་ནས་ཁ་སང་ཐེག་པ་ཆེན་པོ་གི་གཞུང་ལུགས། འོ་ཐེག་པ་ཆེན་པོ་དང་འབྲེལ་བའི་གི་ཐེག་པ་ཆེན་པོ་གི་སློབ་དཔོན་དེ་དང་ལོ་ཏོག་གཉིས་རེད། དེ་འདྲས་ཀྱི་ལོ་ཙཱ་དང་འབྲེལ་བའི་གི་ད་ཤེས་བྱ་ཁ་ཤས་ཅིག་ངོ་སྤྲོད་ཞུས་པ་རེད། ད་སྤྱིར་བཏང་ང་ཚོ་བོད་འདྲ་བོ་ཅིག་བྱས་པ་ཡིན་ན། ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ད་ཐེག་པ་ཆེན་པོ་གི་ལུགས་དེ་ཉམས་ལེན་བྱེད་མཁན་ཆོས་བརྒྱུད་ཅིག་ཆགས་སོང་རེད། དེ་ཡིན་དུས་ད་ཐེག་པ་ཆེན་པོ་གི་གཞུང་ལུགས་བྱུང་སྟངས། འཕེལ་རིམ། འགྱུར་བ། ད་དེ་ཚོ་གསལ་པོ་ཤེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཚང་མས་དོ་སྣང་འདྲ་བོ་ཅིག་བྱེད་དགོས་ཡ་དཔེ་དེ་གལ་ཆེན་པོ་རེད། ད་ང་ཚོས་ཆོས་དེ་ལ་དད་པ་བྱེད་ཀྱི་ཡོད་རེད་བ། དད་པ་བྱེད་དུས་དེ་ནས་དེ་ཡོང་ལུགས་ཡོང་སྟངས་འདྲ་བོ་དེ་ཆ་ཚང་ཅིག་ངེས་པ་འདྲོངས་པ་ཅིག་བྱེད་ཡ་དེ་ད་གལ་ཆེན་པོ་ཅིག་རེད། སྤྱིར་བཏང་གི་ང་ཚོ་ནང་པ་གི་ཆོས་འབྱུང་ནང་ལ་བཤད་ཡོང་དུས་ད་ཐེག་པ་ཆེན་པོ་གི་མདོ་དེ་ཐོག་མ་དེ་ད་8000པ་རེད། དེ་ནས་དེ་སྔགས་ཀྱི་དང་འབྲེལ་བའི་གི་ད་དཔེ་ཆ་ཐོག་མ་འདྲ་བོ་དེ་དེ་ཉིད་བསྡུས་པ་གཉིས་བྱུང་བ་རེད་ཟེར། ད་དེ་འདྲས་ཅིག་གི་སྐད་ཆ་ཅིག་ཡོང་གི་ཡོད་རེད། ད་ཐོག་མར་ཅིག་ཉན་ཐོས་ནས་ཡར་ཕར་བརྒལ་འདྲ་བོ་བྱས་ནས་ཐེག་པ་ཆེན་པོ་ཡོང་དུས་དེ་འདྲས་ཅིག་དང་། དེ་ནས་ད་ཡུམ་ཆེན་མོ་ཟེར་ན་རེད། ད་ལྟ་ང་ཚོ་གི་ད་འབུམ་ཟེར་གི་རེད་བ། ཤེས་རབ་ཕ་རོལ་ཕྱིན་པ་ད་ཤོ་ལོ་ཀ་འབུམ་ཡོད་པས་ན་འབུམ། འོ་ད་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ད་ཀླུ་ཡུལ་ནས་གདན་དྲངས་ཡོང་པ་རེད། འོ་ད་དེ་འདྲས་ཟེར་ཡ་ཅིག་མ་གཏོགས་པའི་ད་ལྟ་ང་ཚོ་མཇལ་དུས་ཤོར་བའི་གི་ད་ཐེག་པ་ཆེན་པོའི་གཞུང་ལུགས། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་ཡུམ་སྲས་17རེད་བ། འབུམ་རྒྱས་འབྲིང་བསྡུས་གསུམ། དེ་ག་ནང་བཞིན་པའི་དཀོན་བརྩེགས། ཕལ་ཆེན། མྱང་འདས། དེ་ནས་མདོ་མང་། ད་དེ་ཚོ་རེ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 ་ནས་ག་དུས་ག་དུས་བྱུང་བ་རེད་ཟེར། ད་དེ་འདྲས་ ཁ་གསལ་འདྲ་པོ་གསུངས་བཞག་ཡོད་མ་རེད། དངོས་གནས་བྱས་ན་ད་དེ་ཚོའི་དུས་ཚིགས་འདྲ་པོ་དེ་ཁ་གསལ་པོ་འདྲ་ཅིག་ཤེས་དགོས་ཡ་ཅིག་རེད། དེ་ན་སྔོན་མ་དེ་ཁ་གསལ་འདྲ་པོ་ཅིག་གསུངས་བཞག་པ་ད་མཇལ་ཡོད་མ་རེད། ཚང་མ་ད་མི་མ་ཡིན་གྱི་གནས་ནས་ཚུར་ཡོང་པ་རེད་ཟེར་ཡ་འདྲ་པོ་ཅིག་མ་གཏོགས་ཁ་གསལ་ཡོད་མ་རེད། ད་དེ་འདྲ་ཡིན་དུས་དེ་ནས་ད་ཉན་ཐོས་ཀྱི་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ད་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱིས་གསུངས་མ་རེད་ཟེར་ད། འོ་ད་དེ་འདྲས་ཀྱི་རྩོད་པ་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཐེག་པ་ཆེན་པོའི་སློབ་དཔོན་དེ་ཚོ་གིས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ད་སངས་རྒྱས་ཀྱི་བཀའ་ཡིན་ད། འོ་ད་དེ་འདྲས་ཀྱི་ཐོག་ནས་རྩོད་པ་བརྒྱབ་བསྡད་རེད། ད་རྩོད་པ་བརྒྱབ་བསྡད་པའི་སྐབས་ཀྱི་ད་ང་ཚོས་ད་དུང་ཞིབ་ཆ་འདྲ་པོ་ཅིག་ཤེས་པར་འདོད་པ་ཡིན་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་གི་དབུ་མ་སྙིང་པོ་གི་འགྲེལ་པ། དབུ་མའི་སྙིང་པོ་གི་འགྲེལ་པ་རྟོག་གེ་འབར་བའི་གི་ནང་ལོགས་ལ། དེ་ནས་ཅིག་ཉན་ཐོས་ཀྱི་ཚུལ་རྩོད་པ་ག་རེ་ག་རེ་རྒྱག་གི་ཡོད་རེད། རྒྱུ་མཚན་ཆེན་པོ་བཞི་གི་ཐོག་ནས་དེ་ནས་སངས་རྒྱས་ཀྱིས་གསུངས་མ་རེད་ཟེར་ཡ་འདྲ་པོ་དེ་འདྲས་ལབ་ཡོང་ཡ་ལ། དེ་ནས་ཁོང་རྣམ་པ་གིས་ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ད་སངས་རྒྱས་ཀྱི་གསུང་ཡིན་ཐེག་པ་ཆེན་པོ་དེ། འོ་ད་དེ་འདྲས་ཀྱི་བར་ལན་འདྲ་པོ་ཀློག་བཞག་པ་དེ་ད་ཞིབ་ཆ་ཆེན་པོ་འདྲ་པོ་ཅིག་གསུང་གི་ཡོད་རེད། འདི་ང་ཚོས་དེ་ནས་རེ་རེ་ནས་ཞུ་ཐུབ་ཀྱི་མ་རེད། ད་དོན་གཉེར་གནང་མཁན་ཡིན་ན་རྟོག་གེ་འབར་བའི་ནང་གཟིགས་ན་ཡང་སོ་སོ་གི་རྣམ་དཔྱོད་དེ་ཚོ་ཡ་གོང་ནས་གོང་འཕེལ་འགྲོ་ཡ། ལོ་རྒྱུས་ཀྱི་དོན་དངོས་གང་ཡིན་པ་ཤེས་ཡ། ཡང་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཀྱི་རེད། དེང་སང་ཞིབ་འཇུག་གི་བཤད་སྟངས་འདྲ་པོ་བྱེད་ཡོང་དུས་ད་ཐེག་པ་ཆེན་པོ་དེ་ཨ་ནི་ཕྱིས་སུ་བྱུང་བ་ཅིག་རེད། ད་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་གི་དཔང་རྟགས་འདྲ་པོ་དེ་ག་འདྲས་ཅིག་རེད་ཟེར་ན། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཆོས་རྒྱལ་མྱ་ངན་མེད་ཀྱིས་བཙུགས་བཞག་པའི་རྡོ་རིང་ཁག་གི་ཐོག་ལ་ཐེག་པ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་ཡོད་མ་རེད། དེ་ག་ནང་བཞིན་པའི་གི་ནཱ་ག་ར་རི་རྒྱུད་ཟེར་ན་ད་རྡོ་རྗེ་གདན་དང་ཐག་ཉེ་བའི་གི་དབུས་ཀྱི་རི་རྒྱུད་ཅིག་རེད་པ། དེའི་གི་རི་རྒྱུད་ལ་གཙོ་བོར་གྱུར་པ་ལ་ད་ཆོས་རྒྱལ་མྱ་ངན་མེད་ཀྱིས་བརྐོས་བཞག་པའི་བྲག་བརྐོས་མང་པོ་ཞིག་ཡོད་རེད་པ། བྲག་བརྐོས་དེ་ཚོ་གི་ནང་ལོགས་ལ་ད་ཁོང་གིས་ཆོས་ཀྱི་བྱ་བ་བྱས་པ་དང་ནང་པའི་ཆོས་ཀྱི་རྣམ་གཞག་དང་མང་པོ་ཅིག་གསུངས་བཞག་རེད་པ། ད་དེ་ཚོའི་ནང་ལོགས་ལ་ཅིག་ཐེག་པ་ཆེན་པོ་ཟེར་ཡ་དེ་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་སྐབས་དེ་དུས་ཐེག་པ་ཆེན་པོ་ཟེར་ཡ་དེ་དར་མེད་པ་དེ་ད་གསལ་པོ་མཚོན་ཐུབ་ཀྱི་རེད། གལ་སྲིད་དར་ཡོད་ན་ད་བྲག་བརྐོས་དེ་ཚོའི་ནང་ལ་འཁོད་དགོས་ཀྱི་རེད་ཟེར། བྲག་བརྐོས་དེ་ཚོ་སྤྱིར་བཏང་མི་གཅིག་བརྐོས་བཞག་པ་མ་ཡིན་པ་སྲིད་གཞུང་རང་གིས་བརྐོས་བཞག་པ་རེད་པ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་ཡིན་དུས་དེ་ཚོའི་ནང་ལོགས་ཀྱི་དུམ་བུ་མང་པོ་ཅིག་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བོད་ཡིག་ལ་བསྒྱུར་ནས་ད་ལྟ་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་ནང་ལོགས་ལ་བཞུགས་བསྡད་ཡོད་རེད། ང་ཚོས་དེ་ལ་གཟིགས་ནས་དཔྱད་པ་འདྲ་བོ་གནང་ན་ཕན་ཐོགས་ཆེན་པོ་ཡོང་གི་རེད་པ། དེ་ནས་ད་དེང་སང་གི་ཞིབ་འཇུག་བྱེད་མཁན་གྱི་བཤད་སྟངས་བྱས་ན། ད་ཐེག་པ་ཆེན་པོ་དེ་ལ་ཐོག་མའི་གི་ཡ་ཐེག་པ་ཆེན་པོ་གི་ད་གཞུང་ལུགས། ད་ཐེག་པ་ཆེན་པོ་གི་ད་མདོ་དེ་ཚོ་ལ་ཡིན་ན་ཡང་མ་བྱུང་སྟངས་འདྲ་བོ་དེ་སྔ་ཕྱི་བར་གསུམ་གྱི་ཡང་རྣམ་གཞག་འདྲ་བོ། འོ་ད་དེ་འདྲ་བཞག་ཤེས་པ་རེད། དཔེ་ཆ་བཞག་པ་ཡིན་ན། འོད་དཔག་མེད་ཀྱི་ཞིང་བཀོད་པའི་མདོ་དང་མི་འཁྲུགས་པའི་ཞིང་བཀོད་པའི་མདོ་དེ་ཚོ་གི་ནང་ལོགས་ལ་བརྗོད་བྱ་ཐེག་པ་ཆེན་པོ་ཡིན་པ་གང་ཞིག་ལ་དེའི་ནང་ལོགས་ལ་ཡང་ཐེག་པ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་རྩ་བ་ནས་བེད་སྤྱོད་བཏང་ཡོད་མ་རེད། འོ་ད་དེ་འདྲ་ཡོང་གི་འདུག་བ། དེ་ནས་ད་དེའི་རྗེས་སུ་ད་སློབ་དཔོན་ཀླུ་སྒྲུབ་ཀྱི་སྐབས་སུ་ཡིན་ན་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ད་དེ་འདྲ་བྱུང་བསྡད་པ། ཡང་དེའི་རྗེས་སུ་ད་ལང་ཀར་གཤེགས་པ་ལ་སོགས་པ་སེམས་ཙམ་གྱི་མདོ་བཞི་དེ་ཚོ་བྱུང་ནས་མདོ་དེ་ཚོ་མི་ཡུལ་ལ་ཕེབས་ནས་དེ་ལ་བརྟེན་ནས་ད་སློབ་དཔོན་ཐོགས་མེད་ཁོང་རྣམ་པས་ཀྱིས་ད་སེམས་ཙམ་གྱི་ལྟ་གྲུབ་འདྲ་པོ་དེ་འདྲ་ཡོང་ཡ། ཨ་ནི་སྐབས་དེའི་གི་གཡས་གཡོན་ནས་མར་བཟུང་སྟེ་ད་སྙིང་པོ་གི་མདོ་བརྗོད་ཟེར་ཡ་ཡོད་རེད་པ། ད་སྙིང་པོ་བསྟན་པའི་གི་མདོ། འོ་ད་དེ་ཚོ་མར་རིམ་པས་རིམ་པས་མར་ཡང་མི་ཡུལ་ལ་ཕེབས་ནས་དེ་ནས་ཅིག་ཡང་བདེ་གཤེགས་སྙིང་པོ་ཟེར་ཡ་འདྲ་པོ་དེ་གི་ལྟ་གྲུབ་འདྲ་པོ་བཤད་ཡོང་ཡ། ད་བསྟན་བཅོས་འདྲ་པོ་བྱས་ན་རྒྱུད་བླ་མ། འོ་ད་དེ་ཚོ་བྱུང་བ་རེད་ཟེར། ད་དེ་འདྲས་ཀྱི་མ་ད་རྒྱུ་མཚན་མང་པོ་ཞིག་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་ཡང་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་བཞག་པ་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དེ་ང་ཚོ་ཡང་དབྱེ་ཞིབ་བྱེད། ད་ང་ཚོ་ལ་དབྱེ་ཞིབ་བྱེད་ཡ་གི་ད་ནུས་པ་དེ་ཡོད་རེད་པ། རྣམ་དཔྱོད་དེ་ཡོད་རེད་པ། ད་འོ་དེ་ཡིན་དུས་ད་སོ་སོས་སོ་སོ་གི་དེ་ཁོ་རང་ཚོས་བཤད་བཞག་པ་དེ་ད་ག་སེ་བཤད་བཞག་པ་རེད་ཟེར་ཡ་འདྲ་པོ་ཅིག་སྤོབས་ཚོད་བཤད་བཞག་པ་རེད་ཟེར་འདྲ་མ་མཚུངས་པ་ཞིག་ཡང་སྙིང་ང་ཚོ་གི་བླ་མ་སྔོན་མ་དེ་ཚོ་གི་རྣམ་གཞག་དང་དྲང་ངེས་འབྱེད་སྟངས་དང་ཨ་ནི་དེང་སང་གི་ད་ཞིབ་འཇུག་པ་དེ་ཚོ། ད་ཤར་ནུབ་ཀྱི་མི་རིགས་རེད་པ། གཙོ་བོ་དེ་གོ་ཙི་དང་ཉི་ཧོང་གི་མི་དེ་ཚོ་གཙོ་བོ་གྱུར་པ་རེད་པ། ཁོ་ཚོ་གི་འགྲེལ་བཤད་རྒྱབ་སྟངས་དེ་གཅིག་པ་རེད་འདུག་མི་འདུག་ཅིག་གཟིགས་པ་ཡིན་ན་དེ་ང་ཚོ་ལོ་རྒྱུས་ཀྱི་གནད་འགག་མང་པོ་ཅིག་ཧ་གོ་ཐུབ་ཀྱི་རེད། ནང་ཚན་གྱི་འཕེལ་རིམ་བཞི་པ་དེ་གསང་སྔགས་ཟེར་ཡ་དེ་རེད། ད་གསང་སྔགས་ཟེར་ཡ་དེ་ཁོ་རང་གི་ངེས་ཚིག་འདྲ་པོ་བྱས་པ་ཡིན་ན། དེ་གི་རིགས་དེ་གཅིག་ཕར་ཡོངས་གྲགས་འདྲ་པོ་བྱེད་ཡ་དང་ཁྲོམ་བསྒྲགས་བྱེད་ཡ་དང་ད་དེ་འདྲས་མ་ཡིན་པ་ཕར་གསང་བ་འདྲ་པོ་བྱས་ནས་ཉམས་ལེན་བྱས་ན་དེ་ནས་ཅིག་འགྲུབ་ཡ་ཡོད་པ། དེ་འདྲས་ཀྱི་ཐོག་ནས་ཅིག་དངོས་གྲུབ་ཐོབ་ཡ་ཡོད་པ་གི་ད་དེ་འདྲས་ཀྱི་ཉམས་ལེན་གྱི་རིམ་པ་ཅིག་ལ་དེ་ནས་གསང་སྔགས་ཟེར་གྱི་ཡོད་རེད། གསང་སྔགས་གསང་ཞེས་བྱ་བ་དེ་གསང་སྔགས་སྐྱོན་ཅན་མ་ཡིན་ཏེ། དེ་འདྲས་གསུངས་འདུག་བ། གསང་སྔགས་ཁོ་རང་གི་ངེས་ཚིག་བཤད་ཡོང་དུས་འོ་ད་དེ་ལ་གསང་སྔགས་ཟེར་གྱི་ཡོད་རེད། ད་སྐད་ཅིག་དེའི་རྣམ་པ་འདྲ་བོ་ཐོག་ན་རེད། ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་འདི་ད་ཐེག་པ་ཆེན་པོ་དང་ལྷག་པར་དུ་ད་གསང་སྔགས་ཉམས་ལེན་བྱེད་མཁན་གྱི་ཡང་ནང་པ་གི་ཆོས་བརྒྱུད་ཅིག་རེད་པ། འཛམ་གླིང་ཐོག་གི་ནང་པའི་ཆོས་བརྒྱུད་ནང་ལོགས་ལ་ད་གསང་སྔགས་གཙོ་བོ་ཉམས་ལེན་བྱེད་མཁན་དེ་བོད་ཀྱི་ཆོས་བརྒྱུད་ཁག་རེད། དེ་ཡིན་དུས་ད་ལྟ་ང་ཚོ་མང་ཚོགས་ནང་ལོགས་ལ་ཅིག་མ་ཎི་ཅིག་བགྲང་གི་ཡོད་ནའང་འདྲ། སྒྲོལ་མ་ཅིག་འདོན་གི་ཡོད་ནའང་འདྲ། ད་ཁྲུས་ཅིག་ཞུ་གི་ཡོད་ནའང་འདྲ། ཕྱག་དབང་ཅིག་གནང་གི་ཡོད་ནའང་འདྲ། བཀའ་བསྒོ་ཅིག་བྱེད་ཀྱི་ཡོད་ནའང་འདྲ། ད་ག་འདྲ་ཅིག་ཡིན་ན་ཡང་ཅིག་དགོན་པའི་ནང་གི་བྱེད་སྒོ་ཁག་ཡིན་ན་རེད། མར་གྲོང་ཚོའི་གི་ནང་ལོགས་ལ་གཤིན་པོ་གི་ཡར་འདྲེན། གསོན་པོ་གི་སྐུ་རིམ། ད་ཚེ་དབང་ཚེ་སྒྲུབ་ཚང་མ་ད་གསང་སྔགས་དང་འབྲེལ་བ་རྐྱང་རེད། དེ་ཡིན་དུས་ང་ཚོ་ཡང་ཅིག་གསང་སྔགས་ཀྱི་ལོ་རྒྱུས་འཕེལ་རིམ། ད་དེ་ཚོ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྤྱིར་བཏང་གི་བྱས་ན་ཡང་ནང་པ་གཅིག་གི་ངོས་ནས་དེ་ཤེས་དགོས་རེད། བྱེ་བྲག་ཏུ་ང་ཚོ་གི་ངོས་ནས་བྱས་ན་ཡང་ཤེས་དགོས་ཡ་ཅིག་རེད། ད་དེ་དཔེ་མི་སྲིད་པའི་དོ་སྣང་བྱེད་ཡ་རེད། ད་འདི་ནས་གཅིག་གཅིག་གཉིས་གཉིས་ཞུ་ཐུབ་ཀྱི་མ་རེད་དེ། ད་ང་ཚོ་གསང་སྔགས་དེ་དཔེ་དེ་འཚོ་བའི་ནང་ལོགས་མེད་དུ་མི་རུང་བ་ཅིག་དགོན་པ་གྲྭ་པ་བླ་མ་ཅིག་ཡིན་ན་ད་མེད་དུ་མི་རུང་བ། ད་ཅིག་ལྷག་པར་དུ་ཅིག་བླ་སྤྲུལ་གྱི་མིང་འདྲ་བོ་ཅིག་ཡོད་པ་ཡིན་ན་ད་གསང་སྔགས་དེ་ཆོ་ག་དེ་ཚོ་བཏང་ནས་མང་ཚོགས་དཀྱིལ་མར་ཕེབས་ནས་དབང་དེ་ཚོ་བསྐུར་ནས་འོ་དེ་བྱེད་དགོས་ཀྱི་རེད་བ། འོ་དེ་ཡིན་དུས་ད་དེ་ཚོ་ཚང་མ་གསང་སྔགས་དེ་འབྲེལ་བ་རྐྱང་རེད། འདུལ་བ་དང་འབྲེལ་ཡོད་མ་རེད། ཐེག་པ་ཆེན་པོ་དང་འབྲེལ་ཡོད་མ་རེད། འོ་ད་སྔགས་དང་འབྲེལ་བ་རེད། དེ་གི་ད་ཅིག་ལོ་རྒྱུས་དེ་ཚོ་ཁུངས་ཐུབ་ལུང་ཐུབ་ཅིག་ཡོད་པ། འོ་ཅིག་བཤད་སྲོལ་ཙམ་ཅིག་དང་ལབ་སྲོལ་ཙམ་ཅིག་དང་མ་གྱུར་པ་ཡིན་ན་དེ་དཔེ་མི་སྲིད་པ་ཡག་པོ་ཡོང་གི་འདུག་ད། གསང་སྔགས་དེ་གི་ལོ་རྒྱུས་འདྲ་བོ་ཅིག་ཆོས་འབྱུང་འདྲ་བོ་དེ་མང་པོ་ཞེ་པོ་ཡོད་རེད་བ། ང་ཚོ་ཆོས་འབྱུང་ཚང་མའི་ནང་ལ་འཁོད་དུ་ཡོད་རེད། ལྷག་པར་དུ་ད་རྒྱུད་སྡེ་གི་གཅིག་གི་རྣམ་གཞག་ཨ་ནི་བུ་སྟོན་རིན་པོ་ཆེ་གིས་གསུངས་བཞག་པའི་རྒྱུད་སྡེ་སྤྱི་རྣམ་ཡིན་ན་རེད། ད་དེ་ག་ནང་བཞིན་གྱི་ས་སྐྱ་བསོད་ནམས་རྩེ་མོས་གསུངས་བཞག་པའི་རྒྱུད་སྡེ་སྤྱི་རྣམ་ཡིན་ན་རེད། ད་ལོ་ཆེན་རིན་ཆེན་བཟང་པོས་གསུངས་བཞག་པའི་རྒྱུད་སྡེ་སྤྱི་རྣམ་ཡིན་ན་རེད། ད་རྒྱུད་སྡེ་སྤྱི་རྣམ་མང་པོ་ཞེ་པོ་ཡོད་རེད། ད་རྒྱས་པར་བྱས་ན་ད་དེ་ཚོ་ལ་གཟིགས། དེ་ནས་རྒྱུད་སྡེ་ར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 ེ་གི་དེ་འདྲའི་གཟིགས་པ་ཡིན་ན་ང་ཚོ་དཔེ་ཐག་རྒྱ་ཆེན་པོ་ཆོད་འགྲོ་གི་རེད། ད་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན་ད་རྒྱུད་སྡེ་མང་པོ་ཞེ་པོ་ཅིག་ད་ཆགས་བསྡད་ཡོད་རེད། ང་ཚོ་གསང་སྔགས་ཀྱི་རྒྱུད་སྡེ་འོ་དེ་ཚོ། མང་ཆེ་བ་དེ་སྟོན་པ་ཤཱཀྱ་ཐུབ་པ་གི་འདི་གི་ཡང་སྔ་རོལ་ལས་དེ་ནས་སངས་རྒྱས་མང་པོ་གིས་དེ་འདྲའི་གསུངས་བཞིན་པ་ཅིག་རེད། ཁ་ཅིག་སྔ་མོ་ནས་གསུངས་ཟིན་པ་ཅིག་ཡིན་པ་ལ་དེ་ནས་སྟོན་པ་ཤཱཀྱ་ཐུབ་པ་གིས་ཡང་བསྐྱར་འདས་ནས་གསུངས་པ་རེད། བསྐྱར་དུ་དེ་འདྲ་གསུངས་བཞག་པ་དེ་འདྲ་ཡོད་རེད། དཔེ་ཆ་བཞག་ན་ཕྱག་ན་རྡོ་རྗེ་དབང་བསྐུར་བའི་གི་རྒྱུད། འོ་ད་དེ་ཚོ་འདྲ་བ་ཅིག་ཡིན་ན་དེ་ནས་སྔོན་ཆད་གསུངས་ཟིན་པ་ཅིག་ཡང་བསྐྱར་གསུངས་བཞག་པ། འོ་ད་དེ་འདྲ། དེ་འདྲ་མང་པོ་ཅིག་ད་ཡང་བསྐྱར་ཅིག་སྔོན་མ་གསུངས་པ། དེ་འདྲ་མ་ཡིན་པ་དེ་འདྲ་ཡང་དེ་འདྲ་ཆགས་བསྡད་ཡོད་རེད། ད་སྟོན་པ་རྡོ་རྗེ་འཆང་གི་སྐུར་བཞེངས་ནས་དེ་ནས་བདེ་མཆོག་གི་ད་ཆོས་ཀྱི་འཁོར་ལོ་དེ་ཚོ་ད་རི་རབ་ཀྱི་རྩེ་མོ་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་བདེ་མཆོག་གི་ཆོས་འཁོར་དེ་ཚོ་བསྐོར་ནས་ཡུལ་24་གནས་32་ད་དེ་ཚོ་ཚང་མ་ཨ་ནི་ཕར་བྱིན་གྱིས་བརླབས་ནས་ད་དེ་འདྲ་བྱས་པའི་གི་ཡང་བདེ་མཆོག་གི་ཆོས་འབྱུང་གི་འགྲོ་སྟངས། དེ་མིན་གྱི་རྒྱུད་སྡེ་མང་པོ་ཅིག་ད་སྟོན་པ་ཁོང་དང་དེ་ནས་སྟོན་པ་ཁོ་རང་གི་རྣམ་འཕྲུལ་ཡང་ན་ཅིག་གང་ཟག་གཞན་དག་བྱིན་གྱིས་བརླབས་ནས་དེ་འདྲ་གསུངས་བཞག་པ་ད་མང་པོ་ཞེ་པོ་ཡོད་རེད། དཔེ་ཆ་བཞག་ན་གསང་བ་འདུས་པའི་གི་རྒྱུད་ཆེན་པོ། འོ་ད་དེ་འདྲས་ཀྱི་མང་པོ་ཅིག་གསུངས་བཞག་པ། དེ་ནས་ཅིག་ད་གསུངས་པའི་སྐབས་སུ་ཡིན་ན་སྤྲུལ་སྐུ་གི་རྣམ་པ་ལ་བརྟེན་ནས་གསུངས་བཞག་པ་ཅིག་བྱ་རྒྱུད་ཀྱི་རིགས་འདྲ་བོ། ལོངས་སྐུ་གི་རྣམ་པ་ལ་བརྟེན་ནས་གསུངས་བཞག་པ་སྤྱོད་རྒྱུད་ཀྱི་རིགས། འོ་ད་དེ་འདྲས་ཀྱི་ཐོག་ནས་ད་རྒྱུད་སྡེ་དེ་ཚོ་ཚང་མ་ད་དེ་འདྲས་ཀྱི་ཐོག་ནས་མར་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ང་ཚོ་ཆོས་འབྱུང་ཚང་མ་གི་ནང་ལོགས་ལ་ད་དེ་འདྲས་གསུངས་བཞག་རེད། ད་ལྟ་ང་ཚོས་ཅིག་ཉམས་ལེན་བྱེད་ཡ་ལ་ད་རྒྱུད་སྡེ་ཆེན་པོ་བཞི་འདྲ་བོ་ཅིག་ཡོངས་གྲགས་རེད་པ། དེ་ནང་གསེས་འདྲ་བོ་ཅིག་ཕྱེ་ཡོང་པ་ཡིན་ན་ད་རྒྱུད་སྡེ་བཞི་དྲུག་ཟེར་དེ་འདྲ་ཡོད་རེད། ད་རྒྱུད་སྡེ་བཞི་ཙམ་མ་ཚད་པའི་གི་ད་རྒྱུད་སྡེ་ལྔ་རྒྱུད་སྡེ་དྲུག་རྒྱུད་སྡེ་བདུན། ནཱ་རོ་པའི་ཁོང་རྣམ་པའི་གི་བཞེད་པ་ལ་བྱས་ན་དེ་འདྲས་ཀྱི་ཡང་རྣམ་གཞག་འདྲ་བོ་ཆགས་འགྲོ་གི་རེད་པ། ད་ཡིན་ན་ཡོངས་གྲགས་ཚང་མ་གི་ཁས་ལེན་དེ་ལ་དེ་ནས་ད་བྱ་བའི་རྒྱུད། སྤྱོད་པ་གི་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད། འོ་ད་རྒྱུད་སྡེ་བཞི། འོ་ད་དེ་འདྲས་ཀྱི་རྣམ་གཞག་ཡོད་བསྡད་པ། ད་དེ་ཚོ་ཡིན་ན་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་དེ་ནས་ད་གསང་བའི་བདག་པོ་ལ་སོགས་པ། འོ་ད་དེ་འདྲས་ཀྱི་མར་བཀའ་བསྡུ་རིམ་པས་རིམ་པས་གནང་བཞག་པ། བཀའ་བསྡུ་ཟེར་ཡ་དེ་ད་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་སློབ་མ་གཙོ་བོ་དེ་ཚོ་ཚང་མ་གིས་ཚུར་རུག་རུག་འདྲ་པོ་བྱས་གཅིག་གྱུར་བྱས་ཚང་མས་ཁས་ལེན་པ་ཅིག་བྱས་པ་ལ། དེ་ནས་ད་བཀའ་བསྡུ་མཛད་བཞག་པ་རེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་བཀའ་བསྡུ་མཛད་བཞག་པ། བཀའ་བསྡུ་མཛད་པའི་ཡུལ་དེ་ཚོ་ཡིན་ན་ཡང་ཅིག་ད་སོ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 ་འདྲ་པོ་ཡིན་པ། འོ་ད་དེ་འདྲས་ཀྱི་ད་ང་ཚོའི་སྔགས་ཀྱི་ཆོས་འབྱུང་ཚང་མའི་ནང་ལ་ད་དེ་འདྲ་ཡོང་བསྡད་ཀྱི་རེད་པ། བདེ་མཆོག་འདྲ་པོ་ཅིག་ཡིན་ན་དྲི་བ་དྲིས་ལན་སྐོར་ནས་ད་ཡུམ་རྡོ་རྗེ་ཕག་མོས་བསྡུས་པ་ཡིན་ཟེར་ཡ་འདྲ་པོ། ཕྱག་ན་རྡོ་རྗེས་བསྡུས་པ། དེ་ནས་ད་གསང་སྔགས་ཀྱི་ཆོས་དེ་མར་ཅིག་དར་ཡོང་དུས་ད་ག་འདྲས་འདྲ་པོ་དར་བ་རེད་ཟེར་དུས། དེ་ནས་ད་ཐོག་མར་ཨུ་རྒྱན་གྱི་ཡུལ་ནས་མར་དར་ནས། ཨུ་རྒྱན་ཡུལ་ནས་མར་དར་ཡ་འདྲ་པོ་དེ་ག་འདྲས་རེད་ཟེར་བས་ན། ད་ཡེ་ཤེས་ཐིག་ལེའི་རྒྱུད་དེ་འདྲའི་ནང་ལོགས་ལ་དེ་ནས་ད་བཅོམ་ལྡན་འདས་ལ་ཡར་ཞུས་ནས། ད་མ་འོངས་པ་ལ་དེ་གསང་སྔགས་ཀྱི་ཆོས་འདི་ད་སུས་བྱེད་ཀྱི་རེད། སུས་སྤེལ་གྱི་རེད་ཟེར་དུས། དེ་ནས་ཁོང་གིས་ཕྱག་ན་རྡོ་རྗེ་དེ་སྤེལ་གྱི་རེད་ཟེར་ཡ་འདྲ་པོ་གསུངས་བཞག་པ། ཡང་དེ་ཁོ་ན་ཉིད་སྒྲོན་མེ་གི་ནང་ལོགས་ལ་ད་གསང་བ་ཆེན་པོ་རྒྱུད་འདི་ད་སུས་བཤད་ཀྱི་རེད། སུས་འཛིན་གྱི་རེད་ཟེར་དུས། དེ་ནས་ད་ནུབ་ཕྱོགས་ཀྱི་ད་ཨུ་རྒྱན་གྱི་ཡུལ་ལ་དེ་ནས་རྒྱལ་པོ་ཨིནྡྲ་བྷུ་ཏི་ཞེས་བྱ་བ་དེ་ད་དེས་བཤད་ནས་དེ་ནས་སེམས་ཅན་ལ་ཕར་སེལ་ཐུབ་ཀྱི་རེད་ཟེར་ཡ་འདྲ་པོ། དེ་ནས་ད་ཕྱག་ན་རྡོ་རྗེ་དེ་གིས་རྒྱལ་པོ་ཨིནྡྲ་བྷུ་ཏི་ལ་སྤྲུལ་ནས། འོ་ད་འདི་ལ་བརྟེན་ནས་དེ་ནས་ད་གསང་སྔགས་ཀྱི་ཆོས་དེ་མར་རིམ་པས་རིམ་པས་ཀྱི་མར་སྤེལ་ནས། ད་འཛམ་བུ་གླིང་ད་མར་ཚང་མ་ལ་མར་འོ་ཁྱབ་པ་དེ་འདྲ་བྱས་ཡོང་གི་རེད། ད་དེ་འདྲས་ཀྱི་མར་འགྲེལ་བཤད། ད་དེ་འགྲེལ་བཤད་དེ་སྤེལ་སྟངས་དེ་ལ་ཡ་ད་མང་པོ་ཞེ་པོ་ཅིག་ཆགས་སོང་རེད་པ། ད་ཞིབ་ཚུལ་འདྲ་མི་འདྲ་ད་མང་པོ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་གཙོ་བོ་དེ་ད་རྒྱལ་པོ་ཨིནྡྲ་བྷུ་ཏི་ལ་དེ་གསང་བ་འདུས་གཙོ་བོར་གྱུར་པ་གི་ད་སྟོན་པ་གི་ཆོས་ཀྱི་དེ་གནང་ནས། ཨིནྡྲ་བྷུ་ཏི་འཁོར་དང་བཅས་པ་ཚང་མ་འོ་ད་དེ་འདྲའི་གྲོལ་སོང་པ། རྟོགས་གྲོལ་དུས་མཉམ་ཨིནྡྲ་བྷུ་ཏི་བཞིན་ཟེར། འོ་ད་དེ་འདྲའི་གྲོལ་སོང་པ་རེད་ཟེར། འདུས་པའི་དཀྱིལ་འཁོར་གྱི་ནང་ལོགས་ལ། འོ་ད་དེ་ནང་བཞིན་གྱི་ཨིནྡྲ་བྷུ་ཏི་གིས་ཡང་ཆོས་ཀྱི་འཁོར་ལོ་དེ་འདྲ་ཞིག་བསྐོར་ཡོང་དུས། དེ་ནས་ད་ཨུ་རྒྱན་ཡུལ་དེ་དཔེ་དེ་ཚང་བཤད། ད་ཕོ་ཐམས་ཅད་དཔའ་བོ། མོ་ཐམས་ཅད་རྣལ་འབྱོར་མར་གྱུར་ནས། དེ་ནས་ཨུ་རྒྱན་གྱི་ཡུལ་ཁམས་དེ་དཔེ་སྟོང་པ་འདྲ་པོ་ཅིག་ཆགས་སོང་རེད། དེ་ནས་སྟོང་པ་འདྲ་པོ་ཆགས་ནས། དེ་ནས་མཚོ་ཅིག་ཆགས་ནས། འོ་ད་དེ་འདྲའི་ཀླུས་གང་བསྡད་པ་བྱུང་བ། དེ་ནས་དེའི་གི་ནང་ལོགས་ལ་དེ་མཚོ་གི་ནང་ལོགས་ལ་དེ་ནས་ཡང་ཅིག་ཆོས་ཀྱི་མཛོད་ཁང་འདྲ་བོ། འོ་ད་དེ་འདྲའི་འདྲ་པོ་བྱུང་ནས་དེ་ཕྱག་ན་རྡོ་རྗེ་ད་ཀླུ་དེ་ཚོ་རུ་སྤྲད་བཞག་པ་རེད། ཀླུ་དེ་ཚོ་རིམ་པས་ཀྱི་ད་མིའི་ལུས་སུ་གྱུར་ནས་དེ་ནས་མཚོ་འགྲམ་ལ་གྲོང་ཁྱེར་འདྲ་པོ་ཆགས་ཡོང་དུས་དེ་ཚོ་ཅིག་ཚུལ་ཞིག་ཉམས་སུ་ལེན་ནས་དེ་ནས་དེ་ཚོ་ཡང་སྔགས་ཀྱི་དེ་ཆོས་ཀྱི་དངོས་གྲུབ་དེ་ཚོ་གྲུབ། དེ་ནས་ཅིག་མ་གྲུབ་པ་དེ་ཚོ་མིར་ཕར་གྱུར་སོང་བ་རེད། ད་མིར་གྱུར་པ་དེ་ཚོ་དེ་ནང་ལོགས་ལ་ནི་བའི་བུད་མེད་ཕལ་ཆེ་བ་དེ་ནས་བའི་མཁའ་འགྲོ་མ་གྱུར་ནས་དེ་ནས་ཨོ་རྒྱན་མཁའ་འགྲོའི་གླིང་ཟེར། འོ་ད་དེ་འདྲའི་བྱ་ཡ་གསང་སྔགས་ཀྱི་ཐམས་ཅད་ཀྱི་ཆོས་ཀྱི་འོ་ད་འབྱུང་ཁུངས་འདྲ་པོ་དེ་འདྲའི་ཅིག་ཆགས་ཡ་འདྲ་པོ་དེ་འདྲའི་ཅིག་རེད། དེ་ནས་མི་ལ་ཚུར་ཕན་ཡོང་ཡ་དེ་ད་ག་ལྷོ་ཕྱོགས་ཀྱི་རྒྱལ་པོ་བི་སུ་ཀ་པ་ཟེར་ཡ་དེ་ལ་ཁོང་ལ་དེ་ནས་ལྟས་ཅིག་རྨི་ལམ་ནང་ལོགས་ལ་ད་ཨོ་རྒྱན་གྱི་གནས་སུ་སོན་ན་དེ་ནས་ད་རྡོ་རྗེ་འཛིན་པ་ཐོབ་ཀྱི་རེད་གསུངས་ནས་དེ་ནས་ཁོང་དེ་འདྲའི་ཐུག་དུས་ནི་རྒྱལ་སྲིད་དེ་ཚོ་བཞག་ནས་ཨོ་རྒྱན་ཡུལ་ལ་ཕེབས། དེ་ནས་ད་མཁའ་འགྲོ་མ་ལ་ཅིག་མཇལ་ནས་དེ་མཁའ་འགྲོ་མ་དེ་གི་ལ་བསྙེན་བཀུར་དེ་འདྲས་བྱས། ད་ཁོང་གིས་ཆོས་འདྲ་བའི་ཞུ་དུས་དེའི་བྱིན་གྱིས་བརླབས་ནས་དེ་ནས་གསང་བ་འདུས་པའི་གི་རྒྱུད་དེ་ཁོ་ན་ཉིད་ཀྱི་འདུས་པའི་གི་རྒྱུད། འོ་ད་དེ་འདྲས་མ་རྣམས་ནི་ཆ་ཚང་ཐོབ་ནས་ནི་ཕར་ལྷོ་ཕྱོགས་ཀྱི་རྒྱུད་ལ་ཕེབས་སོང་བ་རེད། འོ་ད་དེ་ཡིན་དུས་དེ་ག་ནང་བཞིན་པའི་གི་ད་གྲུབ་པའི་སློབ་དཔོན་མང་པོ་ཅིག་གིས་ཨོ་རྒྱན་ཡུལ་ལ་ཕེབས་ནས་ད་ཆོས་དེ་ཚོ་ཚང་མ་ཞུས་ནས་ད་ཚུར་ཨོ་རྒྱན་ཡུལ་ནས་ཚུར་གདན་དྲངས་ཡོང་བ་རེད་ཟེར་ཡོད་རེད། ད་སློབ་དཔོན་ཀླུ་སྒྲུབ་ཡིན་ན་ཀླུ་སྒྲུབ་ཀྱིས་ཨོ་རྒྱན་ཡུལ་ལ་ཕེབས་ནས་དེ་ནས་གསང་བ་འདུས་པ་ལ་སོགས་པ་དེ་འདྲ་ཞུས་གདན་འདྲེན་ཞུས་ཡོང་བ། གྲུབ་ཆེན་ས་ར་ཧ་འདྲ་བོ་ཡིན་ན་ས་ར་ཧ་གིས་ཨོ་རྒྱན་ཡུལ་ལ་ཕེབས་ནས་དེ་ནས་སངས་རྒྱས་ཐུབ་པ་ལ་སོགས་པ་གི་འོ་དེ་འདྲའི་གི་རྒྱུད་གདན་དྲངས། གྲུབ་ཆེན་ཏི་ལི་པ་འདྲ་བོ་ཡིན་ན་དེ་ནས་ཨོ་རྒྱན་ཡུལ་ལ་ཕེབས་ནས་མཁའ་འགྲོ་མའི་མདུན་དེ་ནས་ཆོས་ཞུས་ནས་སྙན་བརྒྱུད་ནོར་བུ་སྐོར་ཚོ་རེད། དེ་ནས་ཅིག་བདེ་མཆོག་ད་ལྟ་རྩ་རྒྱུད་ལེའུ་50་ཡོད་རེད་པ། འོ་ལེའུ་52་པ་དེ་ལ་སོགས་པ་དེ་འདྲའི་ཆོས་མང་པོ་གདན་འདྲེན་ཞུས་ཡོང་པ། དེ་ག་ནང་བཞིན་པ་ད་གྲུབ་ཆེན་སོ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 ་གི་ད་ཆོས་ཀྱི་དེ་ཚོ་ཚང་མ་ཨོ་རྒྱན་ཡུལ་གཙོ་བོར་གྱུར་པའི་ཕྱོགས་ནས་གདན་དྲངས་ཡོང་པ་རེད། དེ་ཡིན་དུས་ད་ང་ཚོ་རྡོ་རྗེ་འཇིགས་བྱེད་ཆོས་སྐོར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གྲུབ་ཆེན་ལ་ལི་ཏ་བཛྲ་དེ་གི་ཡང་ཨོ་རྒྱན་ཡུལ་དུ་ཕེབས་ནས་དེ་ནས་འཇིགས་བྱེད་ཀྱི་ཆོས་སྐོར་དེ་ཚོ་གདན་དྲངས་ཡོང་པ། འོ་ད་དེ་རེད། དེ་ད་དུས་འཁོར་གཅིག་པུ་དེ་ད་གྲུབ་ཆེན་ཙི་ལི་པའི་གི་བྱང་ཤམ་བྷ་ལ་ལ་ཕེབས་ནས་གདན་འདྲེན་ཞུས་པ་ཡིན་ཟེར་ཡ་ཡོད་རེད་མ་གཏོགས་གཅིག་གི་ད་གསང་སྔགས་བླ་མེད་རྡོ་རྗེ་ཐེག་པ་ཚང་མ་ད་དེ་གདན་འདྲ་བོ་ཞིག་དྲངས་ཡོང་ས་དེ་ད་ཨོ་རྒྱན་གྱི་ཡུལ་ནས་མར་ཆགས་སོང་རེད། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་དེ་ཚོ་ཚང་མ་རྒྱ་གར་གྱི་ས་གནས་རང་ནས་མར་དར་འཕེལ་འདྲ་བོ་བྱུང་བསྡད་པ། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ད་དེ་འདྲས་ཅིག་གི་ཐོག་ནས་མར་ཡོང་པ་རེད། དེ་འདྲས་ཤོད་སྲོལ་འདྲ་བོ་རེད། ད་དེ་འདྲས་ཤོད་སྲོལ་ཆགས་སོང་རེད་པ། ད་དེ་འདྲས་ཅིག་བྱུང་ནས་མར་ད་གྲུབ་ཆེན་དེ་ཚོ་ལ་བརྟེན་ནས། དེ་ཡིན་དུས་ད་ང་ཚོ་རྒྱུད་སྡེ་རེ་རེ་གི་བླ་མ་བརྒྱུད་པ་གི་བརྒྱུད་རིམ་དེ་ཚོ་ལ་ད་བརྒྱུད་རིམ་འདྲ་མི་འདྲ་མང་པོ་ཞིག་ད་གསུངས་བཞག་རེད། དེ་ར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 ེ་ནས་མར་གྲུབ་ཆེན་རེ་རེ་གིས་མར་གདན་འདྲེན་ཞུས་ནས་གྲུབ་ཆེན་དེ་གི་སྐུ་མདུན་ལས་དེ་ནས་ཁོང་གི་སློབ་མ་དེ་ཚོ་གིས་མར་ཞུས་ནས་དེ་ནས་མར་རིམ་པས་རིམ་པས་ཀྱིས་ད་མར་སྤེལ་ཡོང་རེད་པ། རྒྱ་གར་འཕགས་པའི་ཡུལ་ལས་མར་བརྒྱུད་རིམ་དེ་ནས་ཚུར་བོད་གངས་ཅན་ལྗོངས་ལ་ཡོད་པའི་ད་རྒྱུད་སྡེ་དེ་ཚོ་དར་སྤེལ་གྱི་བརྒྱུད་རིམ་ད་དེ་ཚོ་ང་ཚོ་ཆོ་ག་ཚང་མ་གི་དབུ་ལ་ད་བརྒྱུད་འདེབས་རེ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 ་ཡོང་དགོས་པ་རེད། དེ་ནང་ལ་གསལ་བསྡད་ཀྱི་རེད་པ། དེ་ག་ནང་བཞིན་པའི་བླ་མ་ཁག་གི་གསན་ཡིག་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད་པ། འོ་ད་ཡོང་རིམ་འདྲ་བོ་ཅིག་ད་དེ་འདྲས་ཆགས་སོང་རེད། ད་རྒྱ་གར་ལ་ཆ་མཚོན་པ་ཡིན་ན་ནང་པ་སངས་རྒྱས་ཀྱི་ད་ཕྱིས་སུ་ནང་པ་གི་ཆོས་ཀྱི་གདན་ས་འདྲ་བོ་དེ་ད་རྡོ་རྗེ་གདན། ནཱ་ལེནྡྲ། ཨོ་ཏནྟ་པུ་རི། བི་ཀྲ་མ་ལ་ཤི་ལ། འོ་ད་དེ་བཞི། དེ་ནས་ཅིག་ཤར་ཕྱོགས་ཀྱི་སོ་མ་པུ་རི། འོ་ད་དེ་འདྲས་ཅིག་གདན་ས་དེ་ཚོ་རེད། ད་དེ་ཚོ་ཚང་མ་རྒྱ་གར་བྱང་ཕྱོགས་འདྲ་བོ་དེ་རེད་པ། ད་དེ་ཚོ་ཚང་མ་ལ་ཕྱིས་སུ་གསང་སྔགས་ཀྱི་ཉམས་ལེན་ཡོད་རེད་དེ། གཙོ་བོ་འདྲ་བོ་དེ་ཡོང་ས་དེ་ད་དེ་རེད། བི་ཀྲ་མ་ལ་ཤི་ལ་ཟེར་ཡ་འདྲ་བོ། ང་ཚོ་ཁ་སྐད་ལ་ད་དེང་སང་ཀློག་འདི་བི་ཀྲ་མ་ལ་ཤི་ལ་ཟེར་ཀློག་གི་འདུག་བ། འོ་དེ་ཁ་ཤས་ཀྲ་མ་ལ་ཟེར་ཀློག་གི་འདུག་བ། འོ་ད་འདི་གསང་སྔགས་ཀྱི་གདན་ས་གཙོ་བོ་ཆགས། འོ་ད་དེ་འདྲ་ཆགས་སོང་རེད། འདི་ཡིན་དུས་ད་ཅིག་ཆོས་ཀྱི་ཁུངས་འདྲ་བོ་ཅིག་གཏུག་གི་ཡོང་དུས་མདོ་ཕྱོགས་འདྲ་བོ་ཅིག་ཡིན་ན་ད་དེང་སང་ང་ཚོ་ཡོངས་སུ་གྲགས་པ་ལ་ཅིག་ནཱ་ལེནྡྲའི་མཁས་པ་ཟེར་ལབ་འདུག་བ། ད་ནཱ་ལེནྡྲའི་མཁས་པ་དང་འབྲེལ་བ་ཡོད་རེད། ལྷག་པར་དུ་རྒྱ་བརྒྱུད་ནང་པ་དེ་གི་ད་ལོ་ཙཱ་བ་ཚང་མ་གི་གཏུག་ས་འདྲ་བོ་དེ་ནཱ་ལེནྡྲ་ཆགས་ཡོང་གི་འདུག་བ། མང་ཆེ་ཅིག་ད་ང་ཚོ་བོད་ལ་བོ་ཅིག་བཤད་པ་ཡིན་ན་རྡོ་རྗེ་གདན་འདི་ད་གནས་ཀྱི་གཙོ་བོ་འདྲ་བོ་རེད། སངས་རྒྱས་སངས་རྒྱས་ས་རེད་དེ། ད་ཅིག་ཆོས་བསྒྱུར་བཤུས་སྤེལ་གསུམ་བྱེད་ཡོང་ས་གི་གཞི་གཙོ་བོ་འདྲ་བོ་དེ་བི་ཀྲ་མ་ལ་ཤི་ལ་དེ་ཆགས་བསྡད་རེད་བ། ང་ཚོ་བོད་བསྟན་པ་སྔ་དར་སྐབས་ནས་ཕྱི་དར་སྐབས་ནས་ཚང་མ་ལ་འོ་དེ་ང་ཚོས་དེ་གི་ཡང་དེ་ཁུངས་འདྲ་བོ་དེ་ཡག་པོ་ཞིག་མ་ཤེས་ན་ད་དེང་སང་ང་ཚོ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་ཚང་མས་ཀྱི་ནཱ་ལེནྡྲ་གཅིག་པུ་ལ་ཐུག་བསྡད་པའི་བཟོ་འདྲ་ལབ་བསྡད་ཀྱི་འདུག་བ། དེ་ད་ཁོ་ཆ་མ་ཚང་པ་ཅིག་ཆགས་འགྲོ།